ཁ་སང་2019ཕྱི་ཟླ་7པའི་ཚེས་18ཀྱི་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་འདས་པའི་ཉིན་གསུམ་གྱི་རིང་བསྐྱངས་པའི་ཆོས་དད་རང་དབང་གོང་མཐོར་གཏོང་དོན་གྱི་ད་ལོའི་དམིགས་བསལ་གྱི་ཚོགས་འདུ་གྲུབ་དུས། ཨ་རིའི་སྲིད་འཛིན་གཞོན་པ་མའིག་ཕེན་སི་མཆོག་གིས། ཚོགས་བཅར་བ་ཡོངས་ལ་སྲིད་འཛིན་ཁྲོམ་མཆོག་གིས་འཚམས་འདྲི་བཏང་གནང་པའི་གསུང་འཕྲིན་གནང་སོང་། At home and abroad, I bring greetings this morning and gratitude for all the efforts represented here from the 45th President of the United States of America, President Donald Trump. ཨ་རིའི་རྒྱལ་ཁབ་རྩ་བ་བཙུགས་དུས་ནས་རྩ་ཁྲིམས་ཀྱི་ནང་དུ་བཀོད་པའི་རང་དབང་ཁག་གི་དང་ཐོག་དེ་རང་ལ་ཆོས་དད་རང་དབང་བཀོད་ཡོད་པ་དང་། མི་ལ་རང་དབང་གི་ལོངས་སྤྱོད་ནི་སྲིད་གཞུང་དགྲ་ཡི་འབུལ་སྐྱེས་མིན་ལ་གཞན་གྱིས་འཕྲོག་ཐབས་མེད་པར་མི་སོ་སོར་བཀོད་པ་པོ་དཀོན་མཆོག་གིས་གནང་བའི་ཐོབ་ཐང་ཞིག་ཡིན་པས། མི་རྣམས་སྲིད་གཞུང་གཅིག་གི་བཀའ་བཀོད་བཞིན་མིན་པར་རང་རང་གི་རྣམ་དཔྱོད་བཞིན་འཚོ་ཆོག་པ་ཨ་རི་བའི་ཡིད་ཆེས་ཡིན་གསུངས་ཏེ། སྲིད་འཛིན་ཁྲོམ་གྱི་དབུ་ཁྲིད་ཀྱི་འོག་ཨ་རིའི་གཞུང་གིས་ཨ་རིའི་རྒྱལ་ནང་དང་ཕྱི་རྒྱལ་བཅས་འཛམ་གླིང་ཁྱོན་དུ་ཆོས་དད་རང་དབང་སྲུང་སྐྱོབ་གནང་རྒྱུ་ལས་དོན་དང་ལྡན་པའི་ངང་ཕྱི་སྲིད་ནང་གནང་རྒྱུ་ཐག་བཅད་ཡོད་པ་གསུངས་བཞག་ཕྱི་སྲིད་དེའི་འོག་ཏུ་དེ་སྔ་2016ལོར་ཐུར་ཁེ་གི་ཡེ་ཤུའི་ཆོས་སྤེལ་མཁན་ཨ་རི་བ་མཆོད་གནས་ཨན་ཌྲུ་བྷྲིན་སོན་ལ་ཉེས་ཁག་གཞན་བཙུགས་ནས་དོ་དམ་བྱས་པ་དེ། སྲིད་འཛིན་ཁྲོམ་གྱིས་ཤུགས་བསྐྱོན་ནས་ན་ནིང་ཕྱི་ཟླ་10པའི་ནང་ཨ་རིར་བདེ་ཐང་ལེན་ཡོད་པ་དཔེ་མཚོན་དུ་གསུངས་ཤིང་། སི་རི་ལང་ཀ་དང་ནི་ཀ་ར་གུ་ཨ། ཝེ་ནེ་ཛུ་ཝེ་ལ། ཨི་རན། འབར་མའི་རོ་ཧིན་ཇ། བྱང་ཀོ་རི་ཡ། པ་ཀི་སི་ཐན། སའུ་ཏི་ཨ་རེ་བི་ཡ་སོགས་པའི་འཛམ་གླིང་གི་ས་ཁུལ་མང་པོའི་ནང་ལ་ཆོས་དད་རང་དབང་མེད་པའི་གནས་སྟངས་སྣ་ཚོགས་ལ་ཐུགས་འཚབ་གནང་སྟེ། རྒྱ་ནག་གིས་ཁ་ཆེ་ཡུ་གུར་བར་དྲག་གནོན་བྱས་པའི་གནས་སྟངས་ལ་ཐུགས་འཚབ་དང་། ད་དུང་རྒྱ་ནག་གིས་ཡེ་ཤུ་ལ་དྲག་གནོན་ཇི་ཙམ་བྱས་ཀྱང་། དེང་སྐབས་རྒྱ་ནག་ཏུ་ཡེ་ཤུ་བའི་མི་གྲངས་ནི་ས་ཡ་130ཙམ་དང་ལྷ་ཁང་མང་དུ་ཕྱིན་པ་དང་། ཧོང་ཀོང་དུ་ངོ་རྒོལ་གྱི་སྐབས་སུ་གཞོན་སྐྱེས་ཀྱིས་བཀོད་པ་པོ་དཀོན་མཆོག་ལ་བསྟོད་པའི་འབོད་ཚིག་སོགས་ཀྱིས། རྒྱ་ནག་གི་ཉམས་མྱོང་དེ་ནས་བསྟན་པ་གཅིག་ནི། བདག་འཛིན་གྱི་སྡུག་སྦྱོང་ནས་ཐར་བའི་ལམ་ནི། སྡུག་སྦྱོང་ཕོག་པའི་མིའི་དད་པ་དང་བ་དང་སྔར་སོར་ཚུད་པའི་རྣམ་དཔྱོད་ཡིན་པ་ཞིག་བསྟན་གྱི་ཡོད་པ་གསུངས་འདུག། Chinese authorities captured the legitimate Panchen Lama, then just a 6-year-old boy. And neither he ནང་པ་སངས་རྒྱས་པ་བོད་པ་རྣམས་རྒྱ་ནག་གིས་གཉའ་གནོན་དྲག་གནོན་བྱས་ཏེ་ལོ་བཅུ་ཕྲག་མང་པོ་འགྲོ་བཞིན་པ་དང་། རྒྱ་ནག་གིས་བོད་ཀྱི་ནང་པ་སངས་རྒྱས་ཀྱི་ཆོས་གཉའ་གནོན་བྱས་པའི་ཐབས་ཤེས་ཀྱི་གྲས་ནས་གཅིག་ནི། 1995ལོར་བོད་ཀྱི་པཎ་ཆེན་རིན་པོ་ཆེ་དགུང་གྲངས་དྲུག་ཡིན་དུས་རྒྱ་མིའི་ལས་བྱེད་ཚོས་འཛིན་བཟུང་བྱས་ནས། འདས་པའི་མི་ལོ་24རིང་ལ་གང་ཉིད་ཀྱི་སྐོར་ཐ་ན་གཟིམ་ཤག་ཡན་ཆད་ནས་གོ་ཐོས་མེད་པ་བཟོས་ཡོད་པ་གསུངས་འདུག། ཨ་རིས་རྒྱ་ནག་དང་ཚོང་འབྲེལ་གྱི་གྲོས་མོལ་གནང་བཞིན་པ་ནི་མུ་མཐུད་རྒྱུ་ཡིན་ཀྱང་། ཚོང་འབྲེལ་གྱི་ཐད་ཐག་གཅོད་ཅི་འདྲ་བ་བྱུང་ཡང་། རྒྱ་ནག་མི་དམངས་སྤྱི་མཐུན་གྱི་ནང་གི་ཆོས་ལ་དད་པ་ཅན་གྱི་མི་རྣམས་ལ། ཨ་རིའི་མི་མང་གིས་རྟག་ཏུ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཞུ་རྒྱུ་ཡིན་པ་དང་། རྒྱལ་ཁབ་ཚོའི་བདག་དབང་དང་རིག་གཞུང་སྣ་ཚོགས་ལ་རྟག་ཏུ་གུས་ཞབས་གནང་རྒྱུ་ཡིན་ཀྱང་། ཀུན་གྱི་མི་ཚེ་དང་ལས་ཀ་ཆོས་དད་ཀྱི་རང་དབང་ཐད་ཨ་རིས་རྟག་ཏུ་རྒྱབ་སྐྱོར་ཞུ་རྒྱུ་ཡིན་གསུངས་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེ་མཆོག་གིས་དེ་མཚུངས་ཀྱི་ཐུགས་འཚབ་དང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཆོས་དད་རང་དབང་སྐོར་གྱི་ཚོགས་འདུ་འདིར་སྔ་ལོ་དབུ་བཙུགས་དུས་ལས་ད་ལོ་བཅར་མཁན་མང་བ་བྱུང་པ་གསུངས་ཤིང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་སྣེ་ལེན་གནང་པའི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་ཆེ་ཤོས་ཆགས་པ་གསུངས་འདུག། ཆོས་དད་རང་དབང་ནི་ཆོས་ལུགས་བྱེ་བྲག་ཅིག་གི་སྐོར་མིན་པ་དང་། མི་ཀུན་གྱི་བློ་འཚབ་དང་གོང་བཀུར་བྱེད་པའི་གནད་དོན་ཡིན་པས། ད་ལྟའི་དུས་འདིར་འཛམ་གླིང་གི་མི་འབོར་གྱི་བརྒྱ་ཆ་83ཙམ་ལ་ཆོས་དད་རང་དབང་མེད་པའི་དཀའ་ངལ་འཕྲད་པ་མངོན་པ་དང་། རྒྱ་ནག་དམར་ཤོག་ཚོགས་པ་ལྟ་བུ་ནི་མི་མང་གི་མི་ཚེ་སྟངས་འཛིན་བྱས་པ་མ་ཚད། མི་མང་གི་རྣམ་ཤེས་དབང་སྒྱུར་བྱེད་དུ་འོང་བ་ཞིག་དང་། རྒྱ་མིའི་རྩ་ཁྲིམས་ཀྱི་ནང་ལ་ཆོས་དད་རང་དབང་འགན་ལེན་ཡོད་ཀྱང་། ད་རེས་ཀྱི་ཨ་རིའི་ཆོས་དད་རང་དབང་སྐོར་གྱི་ཚོགས་འདུ་ལྟ་བུ་འདིར་རྒྱལ་ཁབ་མང་པོས་མ་བཅར་བ་ཞིག་རྒྱ་མིའི་གཞུང་ཞབས་ཀྱིས་བྱེད་སྒོ་སྤེལ་ཡོད་པ་སོགས་ཀྱི་དཔེ་མཚོན་དུ་གསུངས་ནས། ང་ཚོ་མིའི་དུས་རབས་འདིར་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ངན་ཤོས་སྡུག་ཤོས་གཅིག་ནི་རྒྱ་ནག་ཆགས་ཡོད་པས། རྒྱ་ནག་ནི་དུས་རབས་ཀྱི་ནག་ནོག་ཡིན་པ་གསུངས་འདུག། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་འཛམ་གླིང་གི་མི་ཀུན་གྱི་ཆོས་དད་རང་དབང་གོང་མཐོར་གཏོང་ཐབས་ལ་ཚོགས་འདུ་འདི་ལྟར་བཀོད་སྒྲིག་གནང་པ་མ་ཚད། རྒྱལ་སྤྱིའི་ཆོས་དད་རང་དབང་དོན་ལ་མ་དངུལ་གྱི་ཐེབས་རྩ་ཞིག་བཙུགས་གནང་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཚོམས་སུ་ཆོས་དད་རང་དབང་སྐོར་ལ་བསྒྲགས་གཏམ་ཐོག་མ་བཏོན་ཡོད་པ་མ་ཚད། ཚོགས་འདུ་གཞན་འཆར་འགོད་གནང་ཡོད་པ་དང་། འདི་ལོ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་ཡོངས་ལ་རྒྱལ་སྤྱིའི་ཆོས་དད་རང་དབང་ཁག་ལ་འཕྲད་པའི་དཀའ་ངལ་ཁག་དང་། འཛམ་གླིང་ཁྱོན་གྱི་ཆོས་ལུགས་ཀྱི་དབུ་ཁྲིད་རྣམས་ལ་ཕྱག་ལས་གནང་ཕྱོགས་སྐོར་ལ་དམིགས་བསལ་གྱི་སྦྱོང་བརྡར་གནང་སྟེ། ཆོས་དད་རང་དབང་གི་སྐོར་ཡང་ནས་བསྐྱར་དུ་གླེང་དགོས་པ་སོགས་གསུངས་འདུག།